བཟང་། འདི་བར་ཆམ། འདི་སེམས་བཟང་། སོ་སོ་སྦ་ཁུག་བརླག་སྐྱོར་དང་ལྷག་སུ་ལབ། ཀོན་ཊར་ཁྲོམ་ས་སུ་རེད་འོ་དེར་རྙོག་དྲ་བཤད་དུས་དང་ཁ་སང་འདི་ངས་ལས་དེ་ང་རང་བྱུར་དང་། འདི་ལ་ཐུང་མ་ར་ཀ་སི་ཊ་མར་གི་རོ་ཨ་ནི་ཁོ་རང་ཚོ་ང་ཚོ་ཡི་མི་ལ་དེ་ཚོ་ལ་ཁོ་ཚོ་བརྙས་བཅོས་ཤིག་དང་། ཁྱོད་རང་ཁྱེར་ཁུར་ལ་ཨུ་ཚུགས་རྒྱབ་རོ་ཨ་ནི་ཐར་པི་དང་ཁོ་ཚོ་ཡི་རྙོག་དྲ་ཤིག་རོ། ངས་སེམས་སྐྱོ་བི་ཌིའོ་ཞིག་བསྟན་འོ་ད་འོ་དེ་རོ་ད་འོ་དེ། སྤུ་གུ་གཞན་པ་འདི་ཡིན་དོན་གུ་རུབ་སྤུ་གུ་གསུམ་མོར། མོ་སུར་བསམ་སོང་ཧན་འགྲོ་ཐུར་དང་ཨན་ཇལ་གཅིག་འགྲོ་འདོད་དུ། བསྟན་ཆོས་ཡིན་པས་ལ་ཡིན་ལ་རང་ཡིན་སྐལ་བཟང་ཕུན་ཚོགས་ཀྱི་བུ་མོ་ཡིན་པ་འགྲོ་ལེགས་ལ་སོ། པེ་ཤ་བོར་འདུག་ལ་སོ་ར་པེ་ཤ་སྒོར་མོ་5000་འདུག་ལ་སོ་ར། 5000་དང་ང་མོ་ར་ཧང་ནག་པོ་སངས་ལ་སོ་ཧང་ནག་པོ་སངས་ཤིང་ཅེ་ཨེ་འདི་5000་སྤྲད་རོ་ཅོ། 5000་ཨེ་འདི་སྤྲད་ལ་སོ་ར་ཡ་ཧང་སངས་ལ་སོ་ར། ཨ་འདི་བ་ལ་སོ་ར་ད་ར་ཌོ་ལར་100་འདུག་ལ་སོ་སྙིང་རྗེ་དགའ་ད་ 5000་ནག་པོ་དང་ཆ་ལ་ཌོ་ལར་100་ཞིག་འདུག་ལ་སོ་ར་མོ་ད་དགའ་ད་ནག་པོ་ཤ་ཡ་ཕོན་ལས་ཟ་འདི་ཉིན་མོ་ར། ཨ་མ། ཁ་ལག་ཁར་དང་། དེ་རིང་ཁ་ལག་འདིར་དང་ཇི་ཝན་ས་ཏི། འབྲས་དང་། ཤ་སྐམ་པོ། ཤ་སྐམ་པོ་ཤ་དེ་རྒྱུན་རིང་པོ་ཅིག་རག་སོང་ལེ། རྒྱུན་རིང་པོ་མ་རེད་ལོ་ཤ་ད་ད་ལོ་མང་དྲགས་ཟ་རུ་པོ་ཞིག་ཡོད་ཀྱི། ཧབ་ཏ་གཅིག་ཅིག་རག་ད་ནི། ཧབ་ཏ་གཅིག་ཅིག་ཧབ་ཏ་གཅིག་ཅིག་ཧབ་ཏ་གཅིག་ནས། ཨ་ནི་ཤ་ཤ་ཟ་འོ་རེད། ཤ་སྐམ་པོ་དེ་དམིགས་བསལ་དང་། ཤ་དེ་ར་ཞག་མ་གསུམ་བཞི་ག་ཚོད་བཞག་ན་འགྲིག་ད་དེ། ཁྲོལ་འགྲོ་མེད་རེད། ཧ་འདུག་སེ། ཁ་ལག་ཅིག་ཟ་ད་དེ་རིང་། དཱལ་བྷཏ། ཨེ་ན་ཧ་ནིས་དཱལ་བྷཏ་བཟོ་ཡོན་ཁོ་རང་རེད། राजीव, दाल भात का मास्टर है ये, शेफ है, है ना? ཞིམ་ལ་ཤ་ཞིམ་ལ་ཤ། ཤ་ཟ་ཡོན་སུ་རེད། ཤ་ཟ་ཡོན་ཁྱེད་རོ། ཁྱོད་ཟ་ད་ད་ཡ་ཐ། ཤ་ཞིམ་ཞིམ། ཤ་འདི་ཡག་ཤོས་ཤིག་འདི་ཟོས་རོ། ཁ་ལག་མཉམ་དུ། ཁ་ལག་བུ་ཇེ་གི་ཡག་པོ། ཤ་སྐམ་པོ་ཟོས་ཡོད་རོ་དེ་སེ་ཡོན་བྱས། ཤ་སེ་ཡོན་སྤྲད་འགྲོ་རོ་ཨ་ཚོ། རྒྱ་གཉིས་ཤ་སོགས་ཤ་ཟ་ཡོན་འདུག་ཤ། ང་ཚོ་རྒྱ་གར་མི་ལ། ཁོ་ཟ་ཡོན་འདུག་ཁོ་ཟ་ཡོན་མེད་རེད་ཨ་ནི་སྤུ་གུ་ཅུང་སྤུ་གུ་བཏང་ཡོན་དེ་ཟ་ཡོན་མེད་རོ། ཤ་ལོག་མ་སོང་མ་སོང་། ཁོ་ར་ཟ་འོ། མི་གསུམ་མི་མེད་ཟ་ཡོན་རོ། མོག་མོག་ཟ་འོ་རེད། མོག་མོག་ཟ་འོ་ར། རེད་ར། སུ་ཆུ་དང་། ང་ཚོང་གི་ས་ཆ་གསར་པ་རེད་ར། གསར་པ་དེ་ལ་རོ། ཚོང་ས་ཆ་གསར་པ་ས་ཆ་ཡོད་འདིར་ཁ་ལོར། ཟང་ཟིང་ཡོད་མང་པོ་འདུག་ཡང་པག་མར་ཀེ་ཊི་ཡང་འདི་བ་ལ་ལང་ཀ་དེ་ཁྱི་གོ་ར། པར་མར་ཀེ་ཊི་ཁྱི་གོ་ར་འདི་ཟུར་དེ་ལ་ནི་ཧའི་ཝེ་ཁྱི་གོ་ར། དེ་གི་མེན་རོ་ཆ་དེ་ར་ལང་ཀ་དེ་རོ། དེ་ས་ཆ་ཡོད་འཁྲུག་པོ་འདུག་རྐུ་མ་ཡོད་མང་པོ་འདུག་རྐུ་མ་དང་ཧང་སེང་རོགས་ལ་ཞེ་ན། སྔོན་མ་ང་ཚོ་ས་ཆ་དེ་ལ་རྐུ་མ་འདི་མེད་ད། ད་ལན་དེར་རོ་སོ་ཊར་དང་སོ་ཊར་ཧོ་རེ་ཡ་ཡུ་ལའུ་དུ་རོ་ཆ་ལ་རོ་ཀ་སི་ཊ་མར་གི་མོ་བཱ་ལ་འདི་མང་པོ་ལའུ་དུ། ཁ་སང་ཞག་མ་གསུམ་སྔོན་ལ་ངས་ཀ་སི་ཊ་མར་ཅིག་མོ་བཱ་ལ་རྐུ་མ་བརྒྱབ་ནས་རོ། ངའི་སེམས་རོ། ངའི་མི་ཁོ་མི་ལ་ངའི་རྒྱ་གར་པོ་ཐག་གོ་ཅི་ར། ཁིས་ཁིས་ལ་ཟ་རོ། ཁོ་མཐོང་ར་ཁོང་ཨ་ཅག་ཅག་ལ་རྐུ་མ་བརྒྱབ་སོང་རྐུ་མ་བརྒྱབ་སོང་ཟེར། ལབ་སང་ཁོ་ཆོམ་འགྲོ་ཟིན་ལམ་ཁ་ཀི་མ་གོ་ར། ཁྲོམ་ས་ཀི་མ་གོ་ར། ཁྲོམ་ས་ཀི་མ་གོ་ར་ཟིན་ར། རེད། ཟིན་ར། བི་ཌིའོ་དེ་ཞིག་རྒྱག་ར། བི་ཌིའོ་དེ་རྒྱག་རྒྱ་གར་དེ་ཚོ་ཁ་ཤས་དང་པུ་ལིས་ལ་རི་པོར་ཊི་ག་རེ་རྡུང་རྡུང་གོ་ར་ལེ་འདུག་ར། ཀ་སི་ཊ་མར་ཀི་མེ་དེ་ག་ད་ཤེས་མོ་བཱལ་གསར་པ་རོ་ཤི། ངའི་སིམ་ར་མོ་བཱལ་ཕར་ལོག་ཡིན་པ་ཡ། ཁྱེད་རང་མོ་བཱལ་ཁྱེར་ལེན་པ། རྒྱ་གར་གྱི་མི་དེ་སྤྱང་པོ་དེ་ཡོད་ད། ངས་སྤྱང་པོ་དེ་ཡོད་ད་མོ་ར་ཕོན་ར་ར་ག་ད་ཤུ་ནི་ར། གློད་གློད་ལེགས་འདུག་ར་གློད་ཤར། དེ་ཚོ་ཏིས་ཏ་རྫིག་རྫིག་བཏང་འོ་དོ། ང་ཚོ་དེ་ལ་གློད་རྐྱང་བྱེད་འོ་ར་ཆེད་རྡུང་མེད་ར་ཡ། ཨ་ནི་ཀ་སི་ཊ་མར་ད་རྐུ་མ་ག་ཚོད་ཤོར་སོང་ད། ད་འོ་དེ་ང་ཚོ་ཉི་མ་གཉིས་ཀྱི་ཡན་ལ་དེ་རང་ཕྱིར་ད། ད་ད་འོང་ང་ཚོ་དེ་ཁམས་ཁབ་དེ་གར་ས། ང་ཚོ་ཁྲོམ་ས་ལ་ཅ་ལག་ལྟ་གི་དེ་ར། མ་འགྲོ་འགྲོ་ལ་ཡང་རྐུ་མ་ཡང་ཕོན་རྐུ་མ་རྒྱག་ཡང་། ལ་ཁ་ཏོ་ཏོ་ཀ་སི་ཊ་མར་ཡ་ལེ་ར། ང་ཚོའི་མི་ལ་དེ་ལ་སྤྲད་ད་སྤྲད་ད་ལེགས་འདུག་ཞེ་ན་ང་ཚོའི་རྐུ་མ་རྒྱག་སོང་། ཞེ་ན་ཚར་ཞེས་ཞེས་ཀེམ་ར་སི་སི་ཀེམ་ར་མེད་ན་ཉག་འདུག་རོགས་ལ། ང་དེ་ལེན་པ་ཡ། ངས་རྒྱ་གར་སྤུ་གུ་དེ་ལ་ར། ཀ་སི་ཊ་མར་དེ་སྐུ་ཞིག་མོ་བཱལ་སྤྲད་དེ་ལ་དེ་ཞུ། ངས་ཁ་ཅིག་ཟེར་ར་མོ་བཱལ་དེ་བརླག་སོང་ལབ་སོང་། ཨ་ནི་ངས་ཁོང་ཚོས་ངས་རྒྱ་གར་དེ་ཁྱེར་སོང་སྤྲད་ཀྱི་མི་འདུག་ལབ་སོང་། ངས་ཁྱེར་མ་རེད་ལབ་ར་ང་ཡིད་ཆེས་ཡོད་ལབ་ར་ཁྱེད་རང་ཡང་ཚོས་རྒྱ་གར་ཡང་དེ་བྱེད་ཀྱི་མ་རེད་ལབ་ངས་ཁྱེད་རང་འགྲོ་ལབ་ངས་སི་སི་ཊི་བི་བསྟན་འོང་ལབ་པ། ཁྱེད་རང་དེ་ནས་སྦ་ཁུག་ནས་རྐུ་མ་རྒྱག་ལབ་མི། ང་ཚོ་དེ་རྐུ་མ་མང་པོ་ཤོར་ཕར་སི་སི་ཊི་བི་ལྟ་སར་ཁྲིད་འགྲོ་ཡིན་པ་ལྟ་རོགས། ཏག་ཏག་བ་རོ་རོ། ལྟ་ཡིན་རོ། གཞན་པ་འདི་གལ་སྲིད་ཁྲིད་མ་བསྟན་པ་རེད་ཡིན་ད་རོ། མོ་གི་ད་དེ་ག་རང་ཨུ་ཚུགས་རྒྱབ་དེ་ག་རང་ལགས་ནས་རྙོག་དྲ་བཤད་དུས། ངས་དེ་བཞག་ཡིན་ལ་ཟེར་ར། རྒྱ་བུ་དེ་ལ་བློ་དང་སྐུ་ཅིག་སྤྲད་ད་ལེགས་འདུག་ཞེ་ན་ཤེས་ཤེས། CCTV བསྟན་ར། CCTV བསྟན་དུས་ར་ལ་ཟེར་ར། རྒྱ་གར་ཁོ་ལ་རྒྱ་གར་གསུམ་ཁམས་དུས་སྐྱེ་དམན་དུ་བ་པི་ཆ་དཀར་དེ་ཞིག་དོ། འདི་ནི་ཁྱི་ཐུ་མི་འདའ་ཡང་ཚོ་ཁྲོམ་ས་ནས་ང་ཚོའི་ནེག་སི་ཊི་ཁྲོམ་ས་འགྲོ་དུས་དུ་ར་ཨ་ནི། མ་རེད། ང་ཚོ་ལ་ང་ཚོ་ལ་ར། བླའུ་སི་གྱོན་ལྟར། བླའུ་སི་གྱོན་ལྟར་ར། ཨ་ནི་ལྟ་འདུག་ལ་ར། ཨ་ནི་ག་རེ། ན་མ་འགྲོ་ནས་ཨ་ནི་འགྲོ་ད་ར་ཁོ་ཕར་ཏག་ཏག་མཐོང་ཞིག་ཁོ་ཡོད། ང་ཚོ་རྒྱ་མི་ལ་དེ་མཐོང་ད་རྒྱབ་ལོགས་དེ་རྐུ་མ་ཡིན་པ། དེ་ངས་ནས་ང་ཚོ་CC ཀེམ་ར་ནང་སྟོན་ས་རེད། མི་དེ་རྐུ་མ་ཡིན་པ་བུ་དེ་ཕོ་གསར་དེ། རྒྱབ་ལོགས་ཏག་ཏག་བསྡད་ཤག་ཨ་ནི། སྐྱེ་དམན་དེ་ཨེ་འདྲ་འགྲོ་ད་ཁོ་ཚོ་གི་ངས་ནས་ཕོན་གོ་འདུག་པུ་ར་ལྡིར་ས་དོ། ཨ་ནི་ཨེ་འདྲ་འགྲོ་ད་ར། རྒྱ་སྐྱེ་དམན་དེ་ཨེ་འདྲ་འགྲོ་ད་ར་ཁོ་རྐུབ་ལ་ལབ་སང་འགྲོ་ད། ཨ་ནི་སྐར་མ་གཉིས་རང་སྐར་མ་གཉིས་ཡག་པོ་འགྲོ་མེད་ད། ལབ་སང་སྐྱེ་དམན་དེ་ཡར་རེད། ཁོ་གི་ལབ་ས་ར། ཨ་ཅག་ཕོན་རྐུ་མ་བསྡད་འདུག་ལབ། འགྲོ་ས་ས་ཨ་ཁྱོད་ལབ་སང་ཆུམ་འགྲོ་པ། ཁོ་ཆུམ་འགྲོ་ཙང་ལ་རྐུ་མ་རྒྱག་ས་དོ། ཞེ་ན་ཨེ་འདྲ་མགྱོགས་པོ་རྐུ་མ་རྒྱག་ས། ཁོ་ཚོ་ག་རེ་ལབ་ན། ཕྲུ་གུ་གཉིས་ཁྲོམ་ས་ནང་ལ་འདུག་འཁྱམས་བསྡད་འདུག་ཀ་སི་ཊ་མར་ཁ་ཤས་ཀྱིས་སོ་ཊར་གྱོན་ནས་སྐྱེ་དམན་ཁ་ཤས་ཨེ་འདྲ་སོ་ཊར་གྱི་པ་ཀི་ནང་ལ་མོ་བལ་བླུགས་འདུག་དོ། ཁྱི་ཆུ་ཆུ་རུ་འདུག་ཡ། ཨེ་འདྲ་བླུགས་འདུག་དོ། ཁོ་ཚོ་གིས་ཕྲུ་གུ་གཉིས་ཁྲོམ་ས་ནང་མར་ཀེ་ཊི་ནང་སྐོར་ར་རྒྱག་ཨེ་འདྲ་ཁྱི་ཆུ་ཆུ་གོ་བ་འདུག་ད། ཨེ་སྟོན་ཆུ་ཆུ་འདུག་བསམ་ལབ་སང་ཕོན་བཏང་གི་འདུག་ཁོ་ཚོས་ཕྱི་ལོགས་སྒུག་བསྡད་འདུག་མི་གཅིག་ལབ་སང་ཡར་སླེབས་ར་ཨ་ནི་ཁོ་རང་ཚོ་ཨི་ཤ་ར་ཆི་འདི་རེ་ཞིག་ལབ། ཨ་ནི་ལབ་སང་ཁོ་ར་འདུག་སླེབས་འཛུལ་བ་འདུག་ར་ཁྱི་མོར་ད་ནང་ལོགས་ད་སྐར་མ་གཉིས་གསུམ་མི་བསྡད་མེད་ར་རྐུ་མ་དེ། CCTV སྔོག་ར་ལ་ཟེར་ལ་ཁོ་ཚོའི་རོགས་པ་དང་རྐུ་མ་ཁྱེར་ཡིན་དེ་བྱས་གཉིས་ནི་ཁོ་ཚོ་ལ་ཡང་རེ་གི་བྱས་ལྟ་མཁན་གཉིས་ཕོ་གསར་གཉིས་གཉེར་འདུག་ད་དེ་ངས་ད་ལྟ་བི་ཌིའོ་CCTV བསྟན་བ་དེ་བུ་ལ་ལྟ་ད་ཁོ་ཚོ་ག་དེ་རྐུ་མ་རྒྱག་འདུག་ཕོ་གསར་གསུམ་ཁམས་དུས་ཡོད། ང་ཚོ་ཚར་ལྟ་ནི་ཨེ་འདྲ་འགྲོ་བ་དང་ཁོ་ར་ལབ་སང་རྒྱ་གར་དེ་རྐུབ་ལ་འགྲོ་ད། ང་ཚོ་རྒྱ་གར་དེ་ལབ་སང་རྒྱ་གར་ཕོན་རྐུ་མ་དེ་རེད་ཤག་ཨོ་ལ་ལབ་སང་ཆུམ་འགྲོ་ཚོ་ལ་རྐུ་མ་རྒྱ་འགྲོ་ཚོ་ཞིག་དོ་ལ། རེད། ཨེ་འདྲ་ལབ་སང་རྐུ་མ་རྒྱག་ས་ཞིག་ཨེ་འདྲ་ཐལ་ལ་ཞིག་སྟོན་དོ་ཐལ་ལ། ཐལ་ལ་རེད། ཨེ་འདྲ་ཡ། སོ་ཊར་གྱི་ཨེ་འདྲ་རེ་གུ་འགྲོ་ཡ། ཨེ་འདྲ་ཁྱི། ཨ་ནི་ཨེ་འདྲ་འགྲོ་སྦྱར་ནས་ག་ཞིག་སྟོན་ཞིག་དོ་ཨེ་འདྲ་ངན་པ་སྟོན་དོ་ལ། ཞི་ན། ད་བར་དུ་CCTV བསྟན་མེད་གཞན་པ་ར་སྐྱེ་དམན་དེ་རྙོག་དྲ་ཡོད། སྐྱེ་དམན་དེ་ཁྱོ་ག་པུ་ལིས་ཡིན་ལབ་སོ། ཤི་མི་ལ་ལ་ཟེར་བསྟན་ར། ཨ་ནི། སྐྱེ་དམན་དེ་ཤི་ནས་ཡིད་ཆེས། ཨ་ནི་ཁོ་ཚོས་གཞན་པ་ཁྱི་བཞག་ལ་ས་གང་ཚོ་ག་ཆེ་བར་ཁྱོད་རང་མ་རེད་རྐུ་མ་རྒྱག་ར་ག་ཆེ་བར་ལབ་སོ། ང་ཚོ་ག་བྱས་མེད་ལབ་ར་ངས་ཁྱོད་རང་ཚོར། ངེད་ཀྱི་ཀེམ་ར་ནང་བསྟན་སོང་ཨ་ལེ་འདི་རྐུ་མ་སུ་རྒྱག་མེད་འོ་དེ་ངས་ཁྱོད་ར་བི་ཌིའོ་དེ། ངས་ཀོ་པི་བྱས་ནས་ངས་ཁྱོད་རང་སྤྲད་འོང་ཁྱོད་རང་གོ་ཞུ་ན་ཞུ་ལན་པ་ཡ་པུ་ལིས་ཞུ་ན་ང་ཚོ་དེ་ལ་མི་ཆེ་ཐུང་མ་ལན་པ་ར་མར་ཀེ་ཊི་ནང་། རྐུ་མ་སུ་རྒྱག་ཡོད་མེད་པར་དང་པུ་ར་བི་ཌིའོ་དང་པུ་ར་ངས་མོ་རང་གི་ཁྱོ་ག་དེ་ལ་བཏང་ཡིན་པ་པུ་ལིས་ལ། ཨ་དང་པོ་སླེབས་ཤག་ཁྱོ་ག་དེ་དགོང་དག་སླེབས་ར་ཕྱི་ལོགས་དེ་ར་ལབ་སང་བ་ར་ར། ང་ཚོ་ཕྱི་ལོགས་པར་ཀིང་སྤུ་གུ་འབྱོར་ད་ལྟ་རྐུ་མ་དེ་འདྲ་བོ་དཔེ་དེ་ཞྭ་མོ་དང་ཡིན་དེ་འདྲ་བོ་འབྱོར་སྤུ་གུ་ཕོ་གསར་འབྱོར་ཁོ་སིམ་ཞེས་འབྱོར་ཁོ་སིམ་ར་ཁྱོད་རེད་ལ་ཨུ་ཚུགས་བར་རྒྱག་དང་། ཁོང་ཅི་ལ་ང་ཚོ་སྤུ་གུ་འདི་ཐུག་བྱས་ཁོ་མ་རེད་ཁོ་ད་པར་ཀིང་བ་ལ་རེད་ལབ་འདོད་ར། ཨ་ནི་བི་ཌིའོ་ལྟ་ར་འདྲ་བོ་འགྲོ་དུས་དེ། ཨ་ནི་བཏང་ཞིག་ད་ཁོ་རང་པུ་ལིས་ཁྱོ་ག་པུ་ལིས་ཡིན་ལེགས་དང་ཁོ་རང་ད་ལྟ་དེ་དོ་སྣང་འགྲོ་བྱེད་དེ་ཟེར་ད་མི་ཟིན་མེད་ཀྱི་འདྲ་བྱེད་ཀྱི་ཟེར་བཏང་ཞིག་ཚར་གཅིག་གཉིས་མར་ད་ཚར་མང་པོ་དཔེ་རྐུ་མ་ཤོར་འདི་ངས་ལ་དང་པོ་ཉི་མ་དང་པོ་དེ་གཅིག་ཕོན་ལྔ་དྲུག་རྐུ་མ་ཤོར། ལྔ་དྲུག་ང་ཚོ་དེ་ནས་ར། ལྔ་དྲུག་རྐུ་མ་ཤོར་ས། CCTV གཅིག་ཤོར་ར་མི་གཉིས་གསུམ་འདུག་ཧ་ལོག་ལོག་གུ་རུབ་ལོག་ལོག་ལོག་འདུག་ད། ཀ་སི་ཊ་མར་ཁོ་རང་ང་ཚོ་ཉོར་ཤི་ད། ཀ་སི་ཊ་མར་ད་དོ་རང་ལ་མར་ཀེ་ཊི་བརླག་སོང་ལབ་འདུག་ད་དེ་རང་བརླག་སོང་ལབ་འདུག་ར། ཨ་ནི་ཁོ་ཚོས་ཨར་རྒྱང་གི་ད་CCTV མེད་ན་ར་ཀོན་ཊར་རང་ལ་ལྷག་སོང་ལབ་ཇོ་སོ་སོ་སྦ་ཁུག་བརླག་སྐྱོར་ད་ལྷག་སོང་ལབ། ཀོན་ཊར་ཁྲོམ་ས་སུ་རེད་འོ་དེ་རྙོག་དྲ་བཤད་དུས་ད་ཁ་སང་དེ་ངས་ལས་དེ་ག་རང་བྱུར་ད། CCTV བསྟན་ར་ཨ་ནི་རྐུ་མ་ཤོར་ཐེངས་མ་གཅིག་ད་སྦ་ཁུག་དུས་ཁྱོ་ག་གཅིག་ད་ར་སྦ་ཁུག་བདུན་བཏོན་གི་འདུག་བདུན་ནི་སྐོར་ག་འདྲ་བཏོན་འདུག་ར་ཤི་ན། ཁོ་ཚོ་ཡན་དེ་ཞིག་ད་ཤོལ་ཌར་འདུག་ཐུག་ག་ཆེ། འདི་ཐུག་གི་འདུག་ལག་པ་འདི་བར་འདུག་བླུག་ར། ཤོལ་ཌར་འདི་པུ་ཤི་དེ་ནས་འདུག་སྟོན་གི་འདུག་དེ་དཔུང་པ་འདི་ལྟར་གི་འདུག་དཔུང་པ་ལྟར་ན་ར་ཨ་ནི་ང་ཚོ་དོ་སྣང་དཔུང་པ་འདི་ལི་ར་ལག་པ་ཝན་འདི་མོ་བལ་སྟོན་ཚར། འོ་འདི་ཅིག་ཨིན་ཇི་ཉན་པར་འདུག་ར་ཡིན་པ། གེང་གེང་འདུག CCTV འདི་ད་ཡ་གལ་ཆེན་པོ་རེད། གལ་སྲིད་CCTV མེད་པ་འདྲ་བྱས་ན་ར་ད་ཁོང་ཚོ་ཀ་སི་ཊ་མར་གི་ར་ཁྲོམ་ས་དེ་ག་རང་ལ་སོ་རྙོག་དྲ་ཞིག་ད་ལྟ་ཉན་ན་ཡིན་ལོ་ས་གནས་ག་བ་ཅིག་རྙོག་དྲ་ཡ་ཆུང་དོ་ཡ་དེ་ག་རང་མོ་བལ་དེ་ག་རང་ལ་སོ་འདི་ཡ་ནི་མི་ལ། ང་ཚོ་ལ་ད་ལ་ཐུང་མ་ར་ཀ་སི་ཊ་མར་གི་ར་ཨ་ནི་ཁོ་རང་ཚོ་ང་ཚོ་གི་མི་ལ་དེ་ཚོ་ལ་ཁོང་ཚོ་ཉབ་པ་ཞིག་དོ། ཁྱོད་རང་ཁྱེར་ཁུར་ལ་ཨུ་ཚུགས་བར་རྒྱབ་ར་ཨ་ནི་ཐར་པི་དོ་ཁོང་ཚོ་གི་ཨ་རྙོག་དྲ་ཞིག་དང་དང་ཚོ་རྒྱག་དེ་ལྟ་ར། ཀེམ་ར་ཡོད་ན་དེ་ར་ད་པུ་རུབ་དང་ལྡན་པ་ཆགས་ཚར་ར་ཨ་ནི་ཁོ་རང་ཚོ་ལ་ངའི་བི་ཌིའོ་རི་ཀོར་ཌིང་བསྟན་ཡང་རྒྱུ་ལས་དེ་ཁྱོད་རང་གོ་ཞུན་ཞུ་ལན་པ། ཨ་ནི་ཁོང་ཚོ་པུ་ལིས་ལ་ཁོ་རང་ཁྱོ་ག་བར་པུ་ལིས་ཡིན་ལབ་སོང་ཨ་ནི་ཁོ་རང་ཚོ་པུ་ལིས་ལ་གར་ཕྱིན་ན་གང་ཞིག་ཁོང་ཚོ་ཡོན་ཏན་འགྲོ་ཡ་སྤྲད་ར། ཆུ་ཚོད་མེད་ཀྱི་རོ། དེ་དག་ལས་ལིར་ད་ས་ཡིན་ནི། ཁོང་ཚོ་ཉི་མ་གཉིས་གསུམ་ནང་ལ་པར་མི་བརྗེ་བོ་ཀྱང་ལིར་འདུག་འདི་ངའི་ཕོ་གསར་ཅིག་ལེར་ད་ཡང་ཕོ་གསར་གཞན་པ་བརྗོད། སྤུ་ཏོག་ཏོག་ཐེ་མ་ནི་ལེར་ར། འདི་ངའི་སེམས་སྐྱོ་དེ་རོ། ངའི་སེམས་སྐྱོ་བི་ཌིའོ་ཞིག་བསྟན་འོ་ད་འོ་དེ་རོ་ད་འོ་དེ། སྤུ་གཞན་པ་འདི་ཡིན་དོན་གུ་རུབ་སྤུ་གསུམ་མོར། དང་པོ་རྐུ་མ་ཤོར་རྒྱུ་དེ་ལོགས་ཀ་རེད། དང་པོ་རྐུ་མ་ཤོར་རྐུ་མ་རྒྱག་ཡིན་དེ་འདི་ངས་ལས་མ་གཅིག་རྐུ་མ་རྒྱག་ནས་སེམས་སྡུག་མེད་རང་CCTV མཐོང་རེད་ད་ཡ། མོ་བལ་ལ་ར་ཇེལ་ལྟ་དུ་སྤུ་གུ་དེ་ག་རང་རེད། དེ་དང་པོ་རྐུ་མ་རྒྱག་ཡིན་དེ་འདི་ངས་རྐུ་མ་རྒྱག་ཡིན་རང་འཇགས་རེད། ཁྱེད་གཉིས་མོ་རྐུ་མ་རྒྱག་ཡིན་དེ་ར་ལོགས་ཀ་རེད། ངའི་སེམས་རྒྱུད་དེ་ར་ང་ཚོ་སྤུ་གུ་གཞན་པ་རེད། སྤུ་གུ་སྤྱང་པོ་དང་མི་རྒན་པ་དུ་ར་ཀ་སི་ཊ་མར་གྱི་མདུན་ལ་མོ་བལ་གོ་དུ་ལྟ་ར་ཁྱི་ཆུ་ཆུ་གོ་དུ་ལྟ་མི་རྒན་པར་དང་ཕོ་གསར་དང་སྤྲད། རྐུ་མ་དངོས་གནས་རྒྱག་ཡིན་བ་འུ་ཁྱི་སྟོན་མཁན་དེ་མོ་བལ་སྟོན་མཁན་དེ་ར་སྤུ་གུ་ཆུང་ཆུང་བཏང་གི་མཐོང་ཚུལ། གང་ཟེར་ནི་གལ་སྲིད་ཟིན་པ་འདྲ་བྱས་ན་ཨ་ནི་ཁོ་སྤུ་གུ་རེད་བ་ཅག་རེད་ཆོར་དུ་ལས་ཇོ་སྙིང་རྗེ་དང་ལུས་འོ་ར། མི་རྒན་པ་ནི་ཉེ་ཐག་རག་གི་ར་འོ་དེ་བཞིན་དུ་ཁོ་ཚོའི་པ་གི་ནི་སྟོན་ཡས་དེ་པུ་ར་སྤུ་གུ་ལས་ཡག་ཆེ་ཞུ། གུ་རུབ་སྐོར་འདུག་ཁོ་རང་ཚོ་ཡིན་དེ་དོ། སྤུ་གུ་འདུག་ཨ་ནི་མི་རྒན་པ་འདུག་ཨ་ཁ་ཚོ་འོ་ཚོ་དོ། གུ་རུབ་རེད་ཁོ་རང་ཚོ། མི་རྒན་པ་འདུག་ཤི་ན་ཁོ་ཚ་ཅིག་འདུག་དེ་ངས་ཐེངས་མ་གཅིག་ཇུ་ཇུ་དེ་ད་ང་ཚོ་ཐེག་ཆུ་ལོ་ཙི་འགྲོ་ཡིན་ཟེར་ར། ཐེག་ཆུ་གཟུགས་པོ་རིང་པོ་རུ་མ་ཤེས་ར་ལོ་ཙིར་ཤི། རྗེས་མ་ལ་ང་ཚོ་དེ་CCTV་མང་དང་ད་རིང་16་ཡོད་རོ། དེ་རྗེས་མ་ལ་ཕན་ཆད་30་ཙམ་ཞིག་ག་རེ་ཞིག་དང་ང་ཚོ་དེ་ཁ་སང་ཚོགས་འདུ་སྐད་བཤད་ཀྱི་ཀེམ་ར་མང་བཏང་ཡ་བྱེད་རོ། ཨ་འདུག་ཟེར་ཨ་ནི། དེ་ལ་ད་རྐུ་མ་ཕོན་རྐུ་མ་ད་གཅིག་པུ་མ་ཡིན་པའི་ཁ་སང་ངའི་སི་ཊར་རིང་བར་ཀོཌ་གི་རྙོག་དྲ་ཞིག་འདུག་བར་ཀོཌ་རྙོག་དྲ་དེ་དེ་ག་རང་པའི་དེ་ལ་རྙོག་དྲ་མང་པོ་ཆེ་མི་ཚང་ཞིག་ཅ་ལག་ཡོད་ཁྱེར། བུ་མོ་6000་ཙམ་ཞིག་གི་ཅ་ལག་ཁྱེར་པེ་ཤ་བཏང་ཡིན་ལབ་རོ། ཟང་ངེ་ཟིང་ངེ་གི་ལ་བཏང་ལ་སྟེར་པེ་ཤ་མ་ལེ། ཨེ་འདྲས་ཁྱེར་འགྲོ་མཁན་ཆོས་རེད་ད་སྦག་སྦག་དགུ། ཞེ་ན་དོན་འགྲོ་ད་ཨེ་འདྲས། དངོས་གནས་དང་། ཡ་ཕོ་གསར་གཉིས་དང་། རེད་ཕོ་གསར་གཉིས་དང་། རྐུ་མ་དེ་ཡོད་མང་པོ་དེར། འདི་ཅུང་མ་རེད་སུ་ཊར་རྐུ་མ་བརྒྱབ་ར། སུ་ཊར་བིར་གི་རྐུ་མ་བརྒྱབ། ཐེངས་མ་གཅིག་ད། ཉི་མ་སའི་ནང་ངའི་རྗེའུ་རྒྱག་རེད་ར། རེད་ཨང་ཅ་ལག་བརླགས་ཟེར་དེ་ར་ཏག་ཏག་ང་ཚོ་ཁྲོམ་རོགས་ཀྱི་ཕྱིར་དུ་ར། རྐུ་མ་ལ་ལམ་འགྲོ་འགྱུར་གི་མི་འདུག་ཇེ་ཀེ་ཊི་རྐུ་མ་བརྒྱབ་དོ་ཡ། ད་མིག་མཐོང་ས་བར་ཁྱི་བྱ་ཁོ་ཚོའི་སྦྱིན་བདག་དེ་སྦྱིན་བདག་སྐྱེས་པའི་ཕྱི་ལོགས་ལ་སྤུན་ཀྱག་བུ་མོ་བསྡད་དོ་ཡ། སྤུན་ཀྱག་བུ་མོ་ཧོབ་མེད་གྲི་ག་སླེབས་དོ་ཡ། དེ་ཇེ་ཀེ་ཊི་བཙོང་ལ། བཙོང་མེད་ལ་ད་བཙོང་མེད་ལ་ད་ཁོ་ཁྱོད་འགྲོ་ས་རེད་ཕྱི་ལོགས་ལ། ད་ང་ཚོ་ཧ་གོ་CCTV་ངོར་ད་པང་པི་ཤ་སྤྲད་མི་འདུག་མི་དེ་ཁ་ར་དེ་ཁྱི་ཤ་ལས་ཅོ། ཞེ་མེད་མི་འགྲོ་ས་ར་CCTV་ཅེག་ཅིག་རི་ཀོར་ཌིང་ཞིག་ཉར་དེ། མི་རླུང་རྟ་ཆེ་ཆེ་མི་ཧམ་པ་ཧམ་པ་ལ་དེ་རྐུ་མ་ཡིན་དེར་ད། སང་ཉིན་དེ་ག་རང་ལ་བརྗེ་པོ་རྒྱག་ལེ་ཞེས་བྱ་གི་འདུག་རོ། དེ་རིང་རྐུ་མ་རྒྱག་སང་ཉིན་བརྗེ་པོ་རྒྱག་རེད་ཀ་ལར་པ་སན་ནི་ལས་ཅོ། ཏག་ཏག་ཟིན་རང་ཚོས་ཟིན་རོ་ཨ་ནི། ཁོ་དང་པོ་ད་ཁ་རྒྱག་པ་ཤུགས་ཤིག་དང་པོ་ད་ཁོ་རང་ཉོས་ཡིན་ཤུགས་ཤག་ཤུགས་འདུག་རེད། ཧམ་པ་ཤུགས་ཤིག་འདུག་ཨ་ནི་ཟིན་མི་ཡིན་མདོག་རོ། ཡིན་མདོག་འདུག་ད་རོ། ཨ་ནི་ཨོ་ཕིས་ནང་ཁྲིད་དུས་ད་CCTV་བསྟན་རོ་ཨ་ནི་ས་ལ་གལ་ཏི་ཡོད་གི་དགོངས་དག་ལས་ཅོ། ཨ་ནི་ཇེ་ཀེ་ཊི་ཚུར་ཁྱེར་ཤིག་ལ་རོ་ཨ་ནི་ཚུར་སླེབས་རོ་ཨ་ནི་བཏང་རོ། ཇོ་ཡོད་ལ། ཁ་སང་ངས་འདི་རྒྱབ་གཤམ་དེ་ཤོར་དེ་ག་ར་ལོག་གོ་ལེན་ཚར། རྒྱ་གར་ངོ་ཚ་ཡ་མི་འདུག་རྐུ་མ་རྒྱག་ན་ཁོ་ཚོས། ཞོར་ལ་རྐུ་མ་རྒྱག་རང་རྒྱག་ཡོང་བྱས་ཡོད། དེ་ཕྱི་མ་སྒྲོལ་མའི་རྩ་ལ་ཡང་ཅིག་རྐུ་མ་ཤོར་དང་། ཁོ་ཚོ་རྐུ་མ་ཤོར་ཟེར་ལ་དེ་དང་ཉི་མ་ཤི་ཅན་ཡང་བརྗེ་པོ་རྒྱག་ཞིག་ན། ཨེ་རེད་ཡ། ཡང་ཟིན་ན། རྐུ་མ་ཡེ་ཆོག་སོང་ཟེར། རྐུ་མ་ཤི་ན་ཟིང་ཚོ། ད་གང་ལྟར་གང་ཡིན་མིན་ན་ད་ལོའི་དེ་ལ་རོ། མོ་བལ་རྐུ་མ་རྒྱག་ཡ་ཡོད་མང་པོ་འདུག་མོ་བལ་ད་ཤི་ན་ས། མོ་བལ་ད་བདུན་ལོར་ད་བླུག་མོ་ཞིག་ར། ཁ་ཐུག་མོ་བལ་ནི་རྐུ་མ་ཤོར་ན་ར། གང་ལྟར་གང་ཅི་ཕོན་ག་ཚོད་སྐྱོ་ན་ཁྲི་གཅིག་ཉུང་སར་ཡིན་ར། ར་ཡིན་ར། ཁ་སང་བུ་མོ་ཅིག་ད་ཨའི་ཕོན་གསར་པ་ཡིན་ད་སྙིང་རྗེ། ངུ་འགྲོ་ངུ་འགྲོ་བྱེད་ག་འབྱོར་ད་བྱས་མི་འདུག་ཨའི་ཕོན་གསར་པ་ཡིན་ན་ཟེར་ར། སྙིང་རྗེ་ངུ་འགྲོ་ངུ་འགྲོ་བྱེད་ནས་ཡར་རྒྱུག་མར་རྒྱུག་ཨེ་འདྲ་བྱེད་སྙིང་རྗེ་ར། ལ་སྟོད་ར་རྒྱག་ཡ་འདི་རྐུ་མ་རྒྱག་རྒྱུ་རེད་པ། འོ་འདི་རེད། ད་དེ་ཚོ་ས་གནས་ས་ཆ་དེ་ལ་ནི་ཚུད་པོ་ཞུས་སོང་རྐུ་མ་གི། འདུག་སེ་ནི་ངེད་ཀྱི་ད་གཞིས་ཆགས་འགྲོ་རིན་འགྲོ་ར། ངའི་སྤུ་གུ་གཉིས་གཞིས་ཆགས་སླེབས་ཚར་ནི་ངའི་བུ་མོ་དེ་མོན་གྷོ་སློབ་གྲྭ་འཛིན་གྲྭ་11་ར། ཁོ་ཚོ་ནི་ཞག་མ་ཨི་ཟི་ཚ་ནི་མ་ར། ད་ལྟ་ཞག་མ་ཚོ་16་ར་ཞག་མ་20་16་ར། ཐེག་ཆུ་ཐེག་ཆུ་ར་ཡ། ངའི་བུ་ཨེ་སོ་སི་སློབ་གྲྭ་ཡོད་ར། འཛིན་བདུན་པ་ར། ཟླ་བ་གཉིས་ཆགས་ལ་དེ་ཁོ་ད་ཐུག་གི་རང་ཚོ་ལོ་གསར་པ་བསྡད་ཡོད་ར་ཁོ། ལོ་གསར་ས་གསར་པ་དུ་ར། ཨ་ནི་ཆ་ལ་བུ་མོ་མོན་གྷོ་ནི་ཆུ་ཊི་རེད་སླེབས་ཡོད་ར། ཞག་མ་20་ནང་ལ། ཞག་མ་20་ཆུ་ཊི་རེད་གཞིས་ཆགས་སླེབས་བསྡད་ཡོད་རེད། ཁོ་རང་ཡང་གཞིས་ཆགས་ལ་བསྡད་བསྡད་ཡོད་ར། ང་ཚོ་ནང་དེ་གཙང་མ་བཟོས་པོ་ར། ཁོ་ཚོས་ཁོ་རང་ཡང་གཙང་མ་བཟོས་ཤིང་ཡིན་ཅེ། ཆ་ལ་ཁྱིམ་མཚེས་ཀྱི་ཁ་ལག་པོ་ར་ང་ཚོ་ཁྱིམ་མཚེས་སྤྲད་འོ་ར། ཁྱིམ་མཚེས་དྲིན་ཆེ། ཁྱིམ་མཚེས་དངོས་གནས་ཐུགས་རྗེ་ལེགས་རེད། ཁྱིམ་མཚེས་དང་ཚོ་སྤུན་ཀྱག་དེ་ལྷག་རེད་རོ། དངོས་གནས་འོན་ཏེ་ལྟ་རྟོག་བྱེད་ཁ་ལག་སྤྲད་དེ་ཚང་མ་ཁོ་ཚོས་བྱེད་འོ་རོ། ཚང་མ་བྱེད་འོ་ཞེ་ན། མེ་ཏོག་ཆུ་ལས་ཁྱི་ཁ་ལག་སྤྲད་པོ་ར་བྱེད་འོ་རོ། ཀུན་སྤྱོད་གོང་ཚད་ཚ་དྲོད་ད། ཏ་རིག་8་རེད་ར། ཏ་རིག་8་ལ། ང་ཡིག་ཟེར་ད། སྤྱི་ཟླ་2། སྤྱི་ཟླ་2་ཏ་རིག་3་ཡིན་ན་ཧ་ཚོད་ཅིག་ར་ཡིག་ཟེར་ས། ཡིག་ཟེར་ས་ནས་ལོ་གསར་འདི་ཡ་ར་ནི་འདི་ཡོད་ར། གོང་ཚད་ཡོད་འགྲོ་ལས་གང་ཤ་མ་ས། ཁྱེད་རང་འདི་ཞིག་ལབ་འོང་ཟེར། ཁ་སང་ངས་ཤོམ་མ་ཐུག་ནས་ཡོད་འགྲོ་ས། ངའི་བུ་མོ་དང་ཚོའི་སློབ་གྲྭ་བཅུག་བྱེད་བྱེད་ཐུག་འོར་མེད་ནི་ཅི། ཡིན་ནི་བི་ཌིའོ་ཀོལ་ད་བྱེད་འོ་ར། དེ་ངས་གི་ག་ལ་འོ་བསམ་སོང་ན་ཁ་སང་ངའི་བུ་མོ་མོན་གྷོ་ལ་ཁོ་རང་ཚོ་སློབ་གྲྭ་གི་སྤུ་གུ་ཁ་ཤས་ཤིག་དགོན་པ་ལ་འདི་ཁོ་ཚོ་ཁྲིད་འགྲོ་ཤི་རོ། སྤུ་གུ་ སློབ་སྦྱོང་བརྒྱུད་ནས་ སློབ་སྦྱོང་བརྒྱུད་ནས་དགོན་པ་ལ་འདི་ཅིག་ཁྲིད་ཤག་ཁྲིད་ཡོད་སྐབས་དུ་ཨ་ནི་དགོན་པ་སྐུ་ཞབས་ཐུག་ཤག་སྐུ་ཞབས་ཅིག་ཨ་ནི་བསྟན་ཆོས་ལ་ནི་བཀག་སོང་ལབ་སོང་། མོ་སུ་རེད་བསམ་སོང་ཧན་འགྲོ་ཐུར་དང་ཨ་ནི་མཇལ་ཅིག་འགྲོ་འདོད་དུ་བསྟན་ཆོས་ཡིན་པས་ལ་ཡིན་ལ་ར་ནི་སྐལ་བཟང་ཕུན་ཚོགས་ཀྱི་བུ་མོ་ཡིན་པ་འགྲོ་ལ་ལབ་སོང་། ཡིན་ལ་ར་ནི་ངའི་སབ་སི་ཀ་རའི་བར་ཡིན་འདི་ཟེར་རེད། ཨ་ནི་ཐུག་ཤག་ཨ་ནི་མོ་རང་ཡིན་ལ་ར་ཨ་ནི་མཇལ་ལ་སྐུ་ཞབས་ལ་ཡིན་ཨ་ནི་མོ་ལ་ཤུགས་ཆ་སྤྲད་ལ་སོ། མོ་མོ་དེ་པི་ཤ་ཙི་ས་ཀམ་དེ་ཡོད་སྐབས་ཡིན་ཟེར། ཤུགས་ཆ་སྤྲད་ལ་སོ། ཨ་ནི་མོ་ལ་བསྟན་དོ། ཨ་ནི་འགྲོ་ཤེས་ཟུར་འགྲོ་དུས་དུ་ར་ག་རེ་ཡོད་བསམ་དང་གཅིག་སྔོག་དོ། པི་ཤ་བོར་འདུག་ལ་སོ། པི་ཤ་སྒོར་མོ་5000་འདུག་ལ་སོ། 5000་དང་ང་མོ་ར་ཧང་ནག་པོ་སངས་ལ་སོ། ཧང་ནག་པོ་སངས་ཤིང་ཤེས་ཨེ་འདི་5000་སྤྲད་རོགས་ 5000་5000་ཨེ་འདི་སྤྲད་ལ་སོ་ཡ། ཧང་སངས་ལ་སོ། ཨ་འདི་བ་ལ་ཟེར་ད་ར། ཌོ་ལར་100་འདུག་ལ་སྙིང་རྗེ་དགའ་ད་ 5000་དང་ཆ་ལ་ཌོ་ལར་100་ཞིག་འདུག་ལ་སོ། མོ་ད་དགའ་ད་ནག་པོ་ཤེས་ཡ་ཕོན་ལས་ཟ་འདི་ཉིན་མོ་རང་། ཨ་མ་ང་ག་ས་སྐུ་ཞབས་དེ་སྐུ་ཞབས་མིང་མ་ལབ་ལ་ཡོད་ལ་ས། ཀུན་དགའ་མ། ཡང་ཀུན་དགའ་ཡང་མིང་མ་ལབ་ལ་ མིང་མ་ལབ་ལ་ཡོད་ལ་སོ། ཐུགས་རྗེ་ཆེ་ལ་ཡིན་རོ་སྐུ་ཞབས་ལ་ སྐུ་ཞབས་ལ་ཐུགས་རྗེ་ཆེ་ལ་ཡིན་ཐུགས་རྗེ་ཆེ་སྙིང་རྗེ། ངའི་བུ་མོ་ད་དགའ་ད་ཆོས་ཤིག་མོ་ད་དུས་ཚོད་ཡག་པོ་ཞིག་ཞིག་རང་ཡིན་ས་རྩ་ཁམས་བདེ་ག་ས། ཨ་ནི་ཐུགས་རྗེ་ཆེ་ལ་ཡིན་རོ། པི་ཤ་ད་བཏང་གི་ཡོད་ད་ར་ཡིན་ན་ཁོང་ཚོ་སྙིང་རྗེ་ལོ་ཆུང་ཆུང་ར། ཁོང་ཚོ་ཨའུ་ཊིང་པ་ཡང་སེམས་སྐྱིད་དོ་ཨའུ་ཊིང་ལ། ནི་ཚོ་པི་ཤ་ག་ཚོད་ཡོད་ན་ཁོང་ཚོ་འདང་གི་མི་འདུག་ཨ་སྙིང་རྗེ། འདུག་ཡ། ལོ་ཆུང་ཆུང་བྱས་ན་ཁོང་ཚོ་ག་ཚོད་ཟ་ཡ་འགྲོ་དང་། ཟ་ཁ་ལག་འགྲོ་ཟ་ཡ་གོ་ཆེ་དོ། པི་ཤ་འདང་གི་མེད་སྙིང་རྗེ། ཛ་རི་ཛ་རི་ནི་ཡོད་ཆེ་བོ་ར། འོན་ཏེ་ཤི་ཨ་ནི་ད་མོ། པི་ཤ་འདི་ང་ཚོས་བཏང་མོ་བ་ཅིག་མོ་རང་གཞིས་ཆགས་ལ་ཆུ་ཏི་ལེ་དེར་ད་ལྟ་ར། སྤུ་གུ་གཉིས་ཆ་གཞིས་ཆགས་འདི་དེ་རེད། ང་ཚོས་འདིར་མ་མགྱོགས་པོ་ད་གཞིས་ཆགས་ཐོན་འགྲོ་ཡིན་རོ། ཉི་མ་10་15་ཅིག་རེད་རོ། མོ་ཐུག་མ་རེད་ང་ཚོ་ མོ་ད་ཐུག་མ་རེད་རོ། ཨ་ནི་ཁོ་ད་མ་བདེ་སྐྱིད་རེད་ད། སྐྱོན་ཆུང་མ་ཐུག་ན་ད་ཟླ་བ་ག་ཚོད་འགྲོ་འདུག་ཅི་སོང་། ཡ་ཆུང་ཆུང་ཐུག་མ་སོང་། ཁྱོད་ཚོ་ཆུང་ཆུང་ཐུག་མེད་རེད་ང་ཚོ་ང་ཐུག་མ་སོང་། ये कलर 19-20 है। ལོ་གསར་ཆུ་ཊི་ཡོད་རེད་ཅིག་ཤིན། ལོ་གསར་སྔོན་ལ་མོ་ཡིག་ཚད་ཚར་ན་ཆུ་ཊི་ཡོད་ལུགས་ནོ། གོང་ཚད་མེད་ན་ད་ནི་གོང་ཚད་མེད་ན་ཐུག་འགྲོ་ད་ང་ནི། ཐུག་འགྲོ་ཡོད་དྲན་འདུག་ཉིན་ཅི་ཅི་མཐོང་མ་སོང་ན། རྒྱགས་པ་ཆགས་སོང་། ནོར་བུ་ལ་སྐྱིད་པོ་ཡོད་ཟེར་མོ་ནི་རྒྱགས་པ་ཡོད་ཆེ་ཁ་ལག་དེ་ཚོ་ཡག་པོ་འདུག་ཁ་ལག་ཡག་པོ་འདུག་འོ་འདི་ཏིས་ལོ་དེའུ་ད། རྒྱགས་པ་ཡོད་ཆེ། ཕྱི་ལོགས་ལ་འདི་ད་ལྟ་བར་དུ་བཏང་མ་མྱོང་ར་ད་ལོ་ལོ་ཁོ་ར་སྤུ་གུ་གཉིས་ཀ་ཕྱི་ལོགས་བཏང་ར། ཨ་ནི་དྲན་གྱི་འདུག་ཡ་སྙིང་རྗེ་འདུག་ཡོད་ར་ཡ། སྤུ་གུ་ཆེན་པོ་ཡིན་ན་ཡང་སྙིང་རྗེ་ཅིག་འདུག་ཡ། མོ་འདི་སྙིང་རྗེ་ཆེན་པོ་དེ་རེད་ད། ཐེངས་མ་དང་པོ་ཕྱི་ལོགས་འགྲོ་གི་རེད་སྙིང་རྗེ། སོ་སོ་ལོ་དེའུ་རེ་ཤི་ཁ་ལག་འདི་ཚོ། སྤུ་གུ་གཉིས་ཀ་སྤུ་གུ་གཉིས་ཀ་དེའུ་ཤེ། ཕྱི་ལོགས་བཏང་ན། གཞིས་ཆགས་བཞག་བྱས་ནས་ཕྱི་ལོགས་བཏང་ན་ཡག་འདུག་འདི་སྒོ་གྲོང་བ་ཆོད་དང་སྤུ་གུ་ཁ་སང་འགྲོ་རེད། ང་ཨིན་ཇི་རོ་རེད་སྙིང་རྗེ། ང་མོ་ད་ཐུག་ཡོད་འགྲོ། ཁོ་ད་མང་པོ་ཐུག་ས། ཁོ་ད་སེན་སི་འགྲོ་ད་ཡང་སེན་ཐུག་ཡོད་རེད་ད་ཡ། མོ་ད་སྙིང་རྗེ་ཆེ་ཐུག་ཡོད་རེད་མ། ཐེངས་མ་གཅིག་ད་ང་ཚོ་ཚོང་ཡག་མ་འགྲོ་ཉེ་ལ་ར། ཨོ་ལ་ནི་ར། ཡ་ཁེ་ན་ཌ་འགྲོ་ར། ཁེ་ན་ཌ་འགྲོ་ནས་མ་ལེ་ཆེ་ཞག་མ་གསུམ་གསུམ་ཞིག་བསྡད་ར་མེར་ནང་ལ་ར། ཨ་ནི་ལབ་སང་ལུ་དེ་ན་ཕ་ཌེ་རེག་ཕ་འགྲོ་ར། ཨ་ནི་ང་ནི་འགྲོ་ཡག་ཧོར་མི་འདུག་ར། ཡ་ནང་ཅ་ལག་པུ་ར་པེ་ཀིང་བྱེད་དགོས་འདུག་ར། ཨ་ནི་ག་རེ། ཅ་ལག་པུ་ར་པེ་ཀིང་བྱེད། ཨ་ནི་ནང་པུ་ར་འདི་བྱུག་ར་སྤུ་གུ་ཡོད་ར། ཡ་ཨ་ནི་ང་ཐུག་ག་འགྲོ་ཡ་ར་མ་ས། མོ་ནི་གཅིག་སེམས་པ་སྐྱོ་ནས་ངོ་ནི་མི་ཚང་མ་ར་ཕ་མ་ཐུག་ག་ལེ་འདུག་ས་ཚོང་རྒྱག་མ་འགྲོ་ཉེ་ལ་ར། མིག་ཆུ་བཏང་གཅིག་ངུ་བཞག་དེ། ང་གཅིག་པུ་ཕ་མ་ལེན་ཡས་མི་འདུག་ལ་ནི་སེམས་པ་སྐྱོ་ནས་གཅིག་ངུ་བཞག་སོང་ཡེ་ཤེས། ང་ད་ཨེ་འདྲའི་སེམས་པ་སྐྱོ་སོང་ད་ཡེ་ཤེས། ང་ནི་འགྲོ་ཐུབ་ཡག་ཧོར་མི་འདུག་ར་སྤུ་གུ་དང་བྱས་ནི་ར། ཨ་ནི་ནམ་གྱི་ནི་ཨོ་ལགས་མཉམ་པོ་རྐྱང་འགྲོ་ར་གོ་འགྲོ་ན། ཁོ་མེད་ར་ཡ་ང་ག་འདྲ་འགྲོ་ར་ད། དེ་ངས་ནི་ན་ཡ་ཆུ་ཁ་འགྲོ་དུས་ཨ་ཤི་ལོ་མཉམ་དུ་འགྲོ་ར། ང་ར་གཅིག་པུ་འགྲོ་ར་ད། སྤུ་གུ་དང་བྱས་ནི་ར། འགྲོ་ཡ་རག་མ་སོང་ཡིན་ཅེ། རྗེས་ལ་བསླབ་བྱ་རྒྱག་ར་ནི་མོ་ཉན་སོང་ཡིན་ཅེ། ངུ་ཆུ་ཆུ་ར་ཡིན་ཅེ། ས་གཅིག་པ་ང་དང་གཅིག་པ་གཅིག་རྐྱང་ད་སྤུ་གུ་ར་སྤུ་གུ་བུ་ལས་མི་འདུག་བུ་མོ་ལས་མི་འདུག་གཉིས་ཀ་ར། མིག་ཆུ་ར་མིག་རྩ་ལ་ཡོད་ད་ངུ་ཆུ་ཆུ་ཆུ། རྐང་ཚོ་ངུ་མེད་ད་ར་མིག་ཆུ་དོན་འགྲོ་ཁོ་རང་རང་ཤི་མེད་ལ་ར། ངའི་འོ་དེ་གཅིག་པ་གཅིག་ངའི་བུ་བུ་མོ་གཉིས་ཀ་ཡིན་འདྲ་ཞིག་བྱས་ན་ཚོ་རེད། ཨེ་འདྲ་འགྲོ་རེད་ད། ཨེ་འདྲ་འགྲོ། ཡ་ཡ་འདི་རང་ཡིན་ཨ་ནི་ཚང་མ། ད་རང་ཡིན་རོ། ཨ་ནི་ད་སེ་འདི་རེད་ཨ་ནི། དེ་ད་ཁ་ལག་ཟ་ཡི་སི་ཡིན་འདུག་ད་སེ་འདི་ད། ཅིག་ཤེས་འགྲོ་སོང་ང་ཚོ་མར་ཀེཊ་ལ་ཅིག་ཡོད་རོ་ད་མ་འགྲོ་ད་མང་པོ་རྙོག་དྲ་མང་པོ་བྱུང་ས་པོ་རེད་ཅིག་རོ། འདི་འགྲོ་ལ་ཡིན་འགྲོ་སོང་ཨ་ནི། ས་གནས་ཁ་ཤས་ལ་ཡང་འདི་བྱུང་གི་ཡོད་ར་མ་འགྲོ་ར། CCTV འདྲ་བོ་ད་གལ་ཆེན་པོ་ཡོད་རེད་ཤི་མར་ཀེཊ་ལ། ང་ཚོའི་མར་ཀེཊ་ལ། ཞོ། སྔོན་མ་ནས་མེད་རེད། ད་ན་ནིང་ལོ་ང་ཚོས་བཙུགས་ར་ཡ། ང་རང་ད་ངས་ལབ་ན་འགྲིག་མ་རེད། ང་ཚོ་རེད། ང་ངའི་ལས་བྲེལ་སྐབས་སུ་བཙུགས་རྒྱུ་ཡིན་རོ། འདི་དཔེ་གལ་ཆེན་པོ་འདུག་དངོས་གནས་ལ་ཡོད། ད་དེ་ཙང་རྙོག་དྲ་མ་བྱུང་། རྙོག་དྲ་མ་ཤེས་མ་སྲིད་མ་རེད་དོ། ཡ་ཀ་སི་ཊ་མར་གི་ག་རེ་ག་རེ་བྱུང་ཡོད་ལབ་ཐུབ་མི་འདུག་ད་ལྟ་མོ་བལ་ལེན་དེ་འགྲོ་ལྷག་འགྲོ་བྱས་ན་རོ། རྙོག་དྲ་བཤད་ཡིན་རོ། ཨ་ནི་སང་ཉིན་ད་ག་ཞིག་ཀྱང་སི་སི་ཊི་བི་མེད་རྒྱུ་བཙུགས་དགོས་ཡ་གལ་ཆེན་པོ་རེད་བསམ་བཏང་ད་དོ་ཡ། ང་ཚོ་མི་ཁྱིམ་མ་རེད་ལན་པ་ཤི་ཀྱོག་ཁྱི་ནོ་ང་དང་ང་ཚོ་རྒྱ་གར་དེར་ད་ར། དེ་ཕྱི་ཚོ་མོ་བལ་ལེན་དེ་མོ་རྐུ་མ་ཤོར་ན་དུ་རོ་རྟག་པ་མ་རེད། མ་རེད་ལ་ངས་ཡིན་རོ། ཀའུན་ཊར་ཁོ་རང་བཞག་ཡིན་ལ་ཟེར་ར། ག་རེ་ཟ་ཁོ་ལ་ང་གློག་དང་སྐུ་ཆུ་ཁོ་ལ་གློག་དང་ལ་དུ་ཤི་ན་ག་རེ་ཡོད་ལན་པ། ང་ཚོ་ཡིན་གཅིག་ཁྱིམ་མ་རེད། ཅ་ལག་ག་རེ་ག་རེ་ཡོད་ན་ར། ཅ་ལག་ད་ཕོན་གཅིག་པུ་མ་རེད། ཅ་ལག་ག་རེ་ཡོད་ན་དེ་ལྷག་ཡོད་ན་ང་ཚོ་སྤྲད་རེད་ལན་ར། ང་ཚོ་བདག་པོ་རྒྱག་སྤྲད་རེད། དེ་འདྲ་བྱེད་ཀྱི་མ་རེད་ཞེ་ན། ང་ཚོ་རྐུ་མ་རྒྱག་གི་མ་རེད་ལབ། སྐུ་ཞིག་ང་བསྡད་བཞག་ཡིན་རེད་དོ། ང་སྤྲད་དང་སྐུ་ཞིག་ལབ་དུ་ཞེ་ན་ས་ཤི་གི་ནོ་ཨེ་འདྲ་འུ་ཚོ་གི་ངོ་ཚ་ཞེ་ན། ཨེ་དེ་གལ་ཆེན་པོ་རེད་འདུག་ད་སི་སི་ཊི་བི་གོང་ཆེན་པོ་ཞུ་ཡིན་ནི་མ་རེད་ཀྱང་ང་ཚོ་མར་ཀེཊ་ལ་ང་ཚོའི་ཀེམ་ར་16་བཙུགས་རེད། ཀེམ་ར་16་རེད། ཕལ་ཆེར་ཆ་ཚང་མོ་ནི་ཊར་དང་ཚང་མ་བརྩིས་ནས་50,000་ནང་ལ་ད་ཨ་རམ་རག་སོང་། 40,000་རང་འགྲོ་མེད་དངོས་གནས་རེད། ད་འདི་ལ་ཀེམ་ར་མང་བ་བཙུགས་ན་ཡག་བཙུགས་ན་དོན་དུ་70,000་80,000་འགྲོ་སྲིད་ཡོད་རེད། ཨེ་དེ་གོང་ཆེན་པོ་ཡིན་ད་ག་མར་དང་དེ་ཚོ་གལ་ཆེན་པོ་དེ་ཡོད་རེད་ཤག་དངོས་གནས་དེ་འགྲོ་ཡ། གལ་ཆེན་པོ་རེད་ཤག་ཨ་ནི་ས་གནས་གལ་སྲིད་ཁ་ཤས་ལ་ཡང་སི་སི་ཊི་བི་མེད་སྐྱོན་ཡོད་ན་དེ་ཚོ་བཙུགས་དགོས་ཡ་གལ་ཆེན་པོ་འགྲོ་འདུག་ཨ་ནི་འདི་འགྲོ་སོང་ཆེན་པོ་དེ་ག་མར་དང་40,000་50,000་ག་མར་ར་མར་ཀེཊ་མར་ཀེཊ་ལ་ཕབ་ན་ར་ཁ་ཀུ་ཤི་ལིང་མ་ར། འོ་འདི་འགྲོ་རེད། ཡ་ཡ་འདི་ཨ་རང་ཡིན། དེ་རིང་དང་སེམས་འདི་ཆེ། སེམས་ཀྱི་སྐད་ཆ་ཞིག་ལ་ཡིན་འཕྲོད་སོང་། འདི་རུ་ར། ལགས་སོ། ཨ་ནི་ཁ་ལག་ཟ་ཡི་ཟི་ཁ་ལག་ཡ་འདུག་སེ་ཏག་ཏག་རྫོགས་དལ་བད། ཤ་འདི་བི་ཅ་ཡག་པོ་རྒྱག་སོང་། ཡ་ཡ་འོ་ཤ་འདི་བི་ཅ་ཡག་པོ་རྒྱག་སོང་། ཨ་ཁྲོམ་ས་བི་ཅ་ལ་ཡིན་འདི་འགྲོ་རེད། ད་ངས་ཅ་ལ་འདུག་ཅ་ལ་འདི་མ་ཏོ་རྫོགས་སོང་། ཡ་ཡ་ཨ་ནི་ངས་ཅ་ལ་ད་ལྟ་ངས་སི་སི་ཊི་བི་ནང་ལ་ཨ་ནི་ཡིན་སེ་ང་ཚོ་རྐུ་མ་ཤོར་རྒྱུ་དེ་ཚོ་བི་ཌི་ཡོ་ཏིས་ཡོད་རོ། ཨ་ནི་ངས་དེ་ཚོ་བསྟན་འོ་རོ། འདིའི་རྐུ་མ་རྒྱག་ཐུབ་ཁོ་རང་ཚོ་ཚང་མ་གུ་རུབ་རེད། ད་ངས་ཚང་མ་དེ་མ་འགྲེལ་བཤད་རྒྱག་རོ། ཡ་ཡ་ལགས་སོ། देखो इधर आया था ना, ये पीला वाला लड़का और ये चेक वाला लड़का, ये दोनों पार्टी है। देखो, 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 है ना? ये देखो, प्लास्टिक के साथ गया ना। ये लड़का काला वाला वही है। हाँ, देखो, निकाल रहा है। दूरी रखिएगा ताकि निकलते हुए समझ में आए। ये देखिए, निकाल दिया। हाँ, अब निकाल लिया ना? अब, देखो, भर दिया। हाँ, भर दिया ना? हाँ। अभी देखो, इसके बाद कहाँ जा रहा है? ये यहाँ पे, लास्ट गेट तो। लास्ट गेट ही था। ये देखो, यहाँ से निकलेगा। यहाँ आएगा। कैसे? ये नहीं, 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 आ रहा है। ये लड़का आ रहा है, यही, हाँ, अब सीधा यही लड़का। निकल जाएगा। हाँ, हाँ, ये लड़का, यही। आ रहा है, हाँ, हाँ। देख रहा है ना? हाँ, हाँ। गेट चालू है, ये देख, ये देख। हाँ, वो वाला निकल गया ना? हाँ, हाँ। सीधा निकल जाएगा। गेट चालू है, पीछे फिर ताकेगा। ये देखो वहाँ। फिर ताकेगा। यहाँ है ना? हाँ, यहाँ। देख। ये देखो, साथ में आ गया ना वो लड़का। मोबाइल दे दिया उसको। हाँ। वो चेक वाला वो दे दिया ना? हाँ। उसने दे दिया, वो यहाँ ऊपर देख रहा है। पास मोबाइल से। हाँ, पास। उसको दे दिया था मोबाइल। वो प्लास्टिक लिया था ना, उसके हाथ में दे दिया दूसरा लड़का। और भी आएगा, देखना लड़का, कौन कौन है? हाँ। ये भी है, देखो। देखो, गाड़ी है। ना? ये भी है ना? अभी वही था। वो हम, मेरा पासवर्ड हो गया है ना, तो हम खोलेंगे। ངའི་ཁྲོམ་ཚན་ཕར་འགྲོ་དེ་ཀ་སི་ཊ་མར་དེ་བུ་མོ་ཚན་མོ་བལ་ཁྱེར་ད། ད་དང་པོ་འདི་ནས་ཁྱེར་སྤྲད་ཕྱིར་ཁོང་ཚོ། ཁོ་དེ་ཁོ་མ་དེ། རོགས་པ་དེ། དེ་འཁྱམ་དེ་ད་ཕོ་གསར་འདིར་རྐུ་མ་རྒྱག་མོ་བལ། སྤུ་གུ་ད། མོ་བལ་རྐུ་མ་རྒྱག་ཚང་མ་སྤུ་གུ་ལི་ད། དེ་སྤུ་གུ་འདིར་དེ་ལངས་དེ་ད་རོགས་པ་དེ་སྒང་ལ་ཡོད་ད། རོགས་པ་དེ་དེ། རོགས་པ་དེ་དེ། རོགས་པ་དེ་དེ་དེ་ད་ཁོ་ཕོ། ཁ་སང་རྐུ་མ་རྒྱག་འདི་རེད། དེ་རེད། ཨོ། ད་དེ་ཁོ་སྦ་གུ་དེ་ལ་ལྟ་གི་རེད་ད། སྐྱེ་དམན་དེ་སྦ་གུ་ལ་ངོ་ལྟ་ས་སྦ་གུ་ལ་མོ་བལ་སྟོན་ཆོག་ཆོག་ཡོད་རེད། ཕར་ཚུར་སྐོར་ར་རྒྱག་ས། ད་རོགས་པ་སྐད་བཏང་རུ་བོར་ད་ཁོ་རོགས་པ་དེ་སྤུ་གུ་དེ་མར་མ་དེ་ད། ད་ཕར་འགྲོ་ས་ཕར་ཚུར་ལྟ་ས། ད་ལིར་ད་ཁོ་ད། ཁྱོད་འདི་ནས་འགྲོ་ས་དེ་ཀུན། ད་དེ་སྤུ་གུ་དེ་སླེབས་ས། ད་མོ་བལ་སྟོན་གི་རེད་ད། ད་མོ་བལ་སྟོན་གི་རེད་དེ་ཟུར་ཀེམ་ར་ཟུར་ལས་ད། ད་དྲག་ཤོས་མ་དྲག་ཤོས་མ་ལེབ་ལེབ་དེ་མ་རྐྱང་ཧན་སྟོན་གོ་རེད་ད། ཀ་སི་ཊ་མར་དེ་དང་པོ་ང་ཚོ་སླེབས་སོང་ལེ། ང་ཚོ་སླེབས་ར་ཕར་འགྲོ་ར། ཨ་ནི་ཁོ་སྟོན་སོང་། ངའི་རྒྱ་གར་དེ་དེ་མཐོང་དོ། ངའི་མི་ལ་དེ་ད་དེ་མོ་བལ་སྟོན་སོང་དེ། སྟོན་སོང་དེ། དེ་ཁ་སང་ལས་རེད་ད། ཨོ་ཁ་སང་ཉོ་ཞག་མ་གསུམ་སྔོན་ལ་རེད། ཁྱེད་དེ་དེ་དེ། ད་མོ་བལ་སྟོན་གི་རེད་སྟོན་གི་རེད། སྟོན་ར་བསགས་འགྲོ་གི་རེད་ད་ཁོ། དེ་སྟོན་ས་ས་འགྲོ་ས་ད་རོགས་པ་གཅིག་ཕར་འགྲོ་གི་རེད་ད། རོགས་པ་གཅིག་ད། རོགས་པ་གཅིག་འདི་མ་འགྲོ། སྤུ་གུ་འདི་མ་འགྲོ་ས། ད་ངས་ཆམ་ས་དེ་ང་སེམས་ཁྲལ་དེ་ང་རེད་དེ། སེམས་ཁྲལ་ས། ཨ་ཡ། ཨོ། ཨོ། མགོན་ཏང་ད་བེག་ཆེ་ད། ཀེམ་ར་རེད་ཅོ། དེ་ནས་སེམས་དང་ཡིན། ཨོ། ངའི་མི་ལ་སྤུ་གུ་འདི་ལ་ས་ཡ། ཁིས་ཁིས་ཁིས་ལ་ས་ཡ། ད། ཁིས་ཁིས་ལ་ས་མ་ལབ་སོང་ར་ང་གཅིག་རྒྱུག་རེད། ཡོད་ཕྲུག་དེ། ད། མོ་བལ་ཁིས་ལེར་ད་ཡ་དེ། ལིར། ལིར། དེ་སྤུ་གུ་དེ་མོ་བལ་ཁིན་འགྲོ་ས་དེ། མོ་བལ་ཁིན་འགྲོ་ས། འདི་བར་ཆམ་དེ། སེམས་ས། ཨའི། ཐར་ད་ཀི་མེ་དེ་ག་ད་བུ་མོ་དེ་ག་ད་ཅི་ཤི། མོ་བལ་ས་བར་ཤ་ལེ་དེ་ཕོ་ས་གཅིག་བྲོས་ས་དེ་བྲོས་ས། ཧོང་ས། དེ། ར་དེ་ཕོ་ས་གཅིག་བྲོས་ས། དེ་རོགས་པར་དང་སྤུ་གུ་རྒན་པ་དེ་ཚོ་ཁོ་ཚོ་ལ་འདི་བྱེད་དོ། མོ་བལ་ཁྱེར་ཆོག་ཆོག་གོ་བ་མི་བསྟན། འཕྲོས་ས། དེ་དེ། དེ་ངའི་སེམས་དེ་ར་ཝུལ་ཟིན་ར་ཝུལ། མོ་བལ་དེ་སྤྲད་ད་སྤུ་གུ། ཨོ། ཨ་ཟི་ཀེ་དེ་ཀུན་དགའ་ལས་སྤ་ཟིན། གོ་དུ་ཡ་ཐེན་ཆེ་ཟིན་གོ་དུ། ཨོ། ད་དེ་དེ་པར་རྒྱག་ས། ར་ཝུལ་སེམས་དེ་ཤི་ཀེམ་ར་མ་ཚང་འགྲོ་ཤི། ཨེ་ཅོ་ལོས་ཤར་ད་དེ་ཅེ་ལ་མོ་བལ་རག་ས་ར་ལོས་རེད་ད་བྲོས་སོ། ད་བྲོས་ཡུར་ད་དེ་མ་ད་སྤུ་གུ་དེ་བརླག་བར་ཁྱེར་བྲོས། ད། དེ་ད་དེ་བར་དེ་ར་ཝུལ་སྤུ་གུ་དེ་རྒྱུ་ཤ་ལས་དེ་ཅེ། ཨ་ཡོ་ཨེ་ཅོ། ཞྭ་མོ་ཚང་མ་དགོས་མ་རེད་ད། གཅིག་གཉིས་གསུམ། ཨོ་དེ་རེད་ད། དེ་གཅིག་དེ། དེ། བེག་ཏུ་དེ། ཆུ་ཚོད་7་དེ་སྐར་མ་ཡིན། བདུན་དེ་ཡིན་ས་དྲུག་ལས་ད་སྐར་མ་དེ་འདི་རོ་གཅིག་གཅིག་དེ་ཟུར་ལས་ད་གཅིག་འདི་རོ། གཅིག་གཉིས་གསུམ་ཆར་ད་ཁོ་གསུམ་ཆ་ཁམས་འདིར། མེན་ཁོ་ཁྱི་གི་དོ། ད་ད་གེར་འདི་ར། ཁོ་ལ་ཀྱོག་གོ། འདིར་དེ། ཨ་ཛི་ས་དེའི་ཁམས་འདིར་ད། ཕོ་ས་དེ་བི་ལང་ས་ཕྱི་ལོ་ཕར་འགྲོ་ས་ཐུག་དེན་དེ་གེ། ཐུག་དེན་ཏིས། ཏས་ཁོང་ཚོའི་ངོ་ཤེས་ངོ་ཧ་གོ་བར་སོང་། ཁོ་ཚོ་ཡར་འགྲོ་ས། ཁོ་འགྲོ་ས། ཁོ་འགྲོ་སྟེ་བུ་དེ། དེ་དོ་དེ་དེ་ཨ་ར་དོ་དེ། ཨ་འགྲོ་ས། དེ་ལྟའོ་དེ་ཕོ་ས་དེ་དེར་ཅེག་སི་ཀོན་དེ་ཁམས་འདིར་དང་། ཁོ་ཚོས་འདི་བྱེད་ད་པུ་ར། उधर वाला। हाँ, ऐसा देखिए, आपको तो चेक है, वो चेक वाला। जगह से ये क्या हुआ? हाँ। बहुत देर, तो बहुत देर देखिए, तो अभी हमारा मोबाइल है ही है पॉकेट में। आपका है? अब निकाल रहा है। देखिए, आप निकाल देगा। हाँ, देखिए। आप देखिए, भागेगा। हाँ, देखिए, भागेगा। वो कहाँ जा रहा है, देखिए ना उसको। कहाँ जा रहा है? वो तो पीछे कैमरा थोड़ी अबे, आगे निकल गया वो। आप कब से निकल गया? इधर चल गया। अब ये चेक वाला क्या वो चेक वाला चाहिए, हाँ, ये चेक वाला चला गया। चेक वाला कहाँ जा रहा है, देखिए। ये दूर चेक वाला दूर ये भी है, ये भी साथ में है। इधर गया, ये इधर गया। दो चेक है ना? उसी के साथ, उसी के पास गया। दो है चेक वाला। हाँ। ये दोनों कैमरा लास्ट है शायद।